འདོད་པའི་ཁམས་ཀྱི་གནས་རིས་མི་འདྲ་བ་དྲུག་བཤད་ཀྱི་ཡོད་རེད་པ། བྱས་ཙང་དེ་ནང་འདི་ནས་ཡར་བརྩིས་པ་ཡིན་ན། ད་རི་རབ་དེ་ཚོ་གང་ག་ཡོད་འོང་ལྟར་བརྩིས་པ་ཡིན་ན། རི་རབ་ཀྱི་བང་རིམ་གྱི་བར་དུ། ལྷ་གནས་དེ་ལ་ཡང་རྒྱལ་ཆེན་རིགས་རྒྱལ་ཆེན་སྡེ་བཞི་ཟེར་ལབ་པ་རེད། ད་རྒྱལ་ཆེན་སྡེ་བཞི་ནས་ཡར་ཕྱིན་པ་ཡིན་ན། རི་རབ་ཀྱི་རྩིག་གི་སྒོར་སྒོར་ཡིན་ན་གྲུ་བཞི་ཡིན་ན་དེ་གང་གི་སྡེ་སྡེ་དེ་དག་ཆགས་བསྡད་པ་དེ་ལ་སུམ་ཅུ་རྩ་གསུམ་ཟེར། ལྷ་གནས་སུམ་ཅུ་རྩ་གསུམ་ཟེར་དེ་ལབ་དགོས་པ་རེད། དེ་ནས་རྒྱལ་ཆེན་རིགས་བཞི་དང་སུམ་ཅུ་རྩ་གསུམ་གཉིས་པོ་དེ། ས་ལ་སྤྱོད་པ། ས་ལ་ཡོད་པའི་གནས་རེད། ད་དེ་ནས་དེ་ཡན་ཆད་ཀྱི་འདོད་པའི་ལྷ་གི་གནས་དེ་ཚོ་མཁའ་སྤྱོད་ཀྱི་གནས་རེད། ས་ལ་བརྟེན་གྱི་མ་རེད། དེ་ཡིན་ཙང་དེ་ཐ་མ་དེ་འཐབ་བྲལ་ཟེར་ཡ་དེ་རེད། འདོད་ལྷའི་ཞིང་ཁམས་ཀྱི་རེད་དེ། ཡིན་ན་ཡང་ལྷ་མ་ཡིན་གྱི་དམག་སླེབས་ཀྱི་མེད་པ་རེད། ལྷ་མ་ཡིན་གྱི་དམག་ག་རེ་བྱས་ནས་སླེབས་ཀྱི་མེད་པ་རེད་ཟེར་ན། ལྷ་མ་ཡིན་གྱི་དམག་དེ་ཚོ་ལ་ཡ་ས་ལ་མ་བརྟེན་པ་ནམ་མཁའ་ལ་འགྲོ་བའི་ནུས་པ་མེད་པ་ཡིན་ཙང་། ཨ་ནི་དེ་ཡན་ཆད་ཀྱི་ལྷ་ཡུལ་དེ་ལ་ཡ་ལྷ་དང་ལྷ་མིན་གྱི་གཡུལ་ངོ་ཡ་དམག་འཐབ་མེད་པ་ཡིན་ཙང་འཐབ་བྲལ་ཟེར་གྱི་བྲིས་པ་རེད། ད་འཐབ་བྲལ་གྱི་གང་དེ་ལ་ཡོད་པའི་འདོད་ལྷའི་གནས་དེ་ལ་ཡ་དགའ་ལྡན་ཟེར་ལབ་པ་རེད། དགའ་ལྡན་ཟེར་ལབ་ཡ་དེ། དེ་གནས་དེའི་བདག་པོ་ལྷ་དེའི་མིང་ལ་ཡ། ག་རེ་ཡིན་ན། རབ་དགའ་ལྡན་ཡིན་ན་ག་རེ་ཡིན་དགའ་ལྡན་དགའ་ལྡན་གྱི་མིང་ཅིག་ཡོད་རེད། དེ་ལ་དགའ་ལྡན་གྱི་ལྷ་གནས་ཡོད། ད་དགའ་ལྡན་ལྷ་གནས་ཀྱི་བྱིན་གྱིས་མནན་ནས་དྲུང་ལས་དགོན་པ་ལྟར་འཕགས་པའི་ཆར། ད་དྲུང་ལས་དགོན་པ་ལྟར་འཕགས་པའི་ཆར་ཟེར་དུས་སྐབས་ལ། དྲུང་ནས་འདས་པའི་དགོན་པ་ཟེར། ད་དྲུང་ལས་རྒྱང་གྲགས་གཅིག་ཙམ་གྱིས་འདས་པའི་ས་ཆ་དེ་ལ་ང་ཚོས་དགོན་པ་ཟེར་ལབ་དགོས་རེད་པ། འོ་དེ་འདྲའི་ནང་བཞིན་དྲུང་ལས་དགོན་པ་ལྟར་འཕགས་པ་ཟེར་དུས་སྐབས་ལ། རྗེ་བཙུན་བྱམས་མགོན་གྱི་བཞུགས་གནས་ཀྱི་ཕོ་བྲང་རྒྱལ་མཚན་མཐོན་པོ་དེ། དགའ་ལྡན་གྱི་ལྷ་ཡུལ་སྤྱི་བཏང་ནང་ལ་མེད་པ་རེད། དགའ་ལྡན་གྱི་ལྷ་ཡུལ་སྤྱི་བཏང་ནང་ལ་མེད་པ་རེད། དེ་ལས་ཏོག་ཙམ་ཕར་ཟུར་དུ་ཡོད་པ་ཡིན་ཙང་དྲུང་ལས་དགོན་པའི་ཟུར་བར་ཕོ་བྲང་རྒྱལ་མཚན་མཐོན་པོ། ཕོ་བྲང་རྒྱལ་མཚན་མཐོན་པོའི་མདུན་ལ་ཡ་རྗེ་བཙུན་གྱིས་ཆོས་གསུངས་པའི་ཀུན་དགའ་ར་བ། ཡིད་དགའ་ཆོས་འཛིན། འོ་འདུག་སེ་ཡོད་རེད། ད་དེ་འདྲ་བའི་ཡིད་དགའ་ཆོས་འཛིན་དེ། རང་ལ་ཡང་ཁ་ཕྱོགས་པར་མོས་དགོས་རེད། རང་རི་རབ་ལ་ཁ་ཕྱོགས་པར་མོས་པས། ད་རི་རབ་ཀུན་གྱི་བྱང་ན་གནས་ཟེར། ད་ང་ཚོ་ད་ལྷོ་འཛམ་བུ་གླིང་ཡིན་ཙང་། འཛམ་གླིང་གི་བྱང་ན་ཡོད་པ་དེ་བཤད་མ་དགོས་རེད་པ། བྱས་ཙང་ང་རང་ཚོའི་ཁ་བྱང་ལ་ཕྱོགས་པ་ཡིན་ན་རི་རབ་ལ་ཁ་ཕྱོགས་པ་རེད། བྱས་ཙང་རང་ཉིད་རི་རབ་ལ་ཁ་ཕྱོགས་པ་མོས་པས་སྟེང་གི་ནམ་མཁའ་ལ་ཡ། རྗེ་བཙུན་གྱི་ཞིང་ཁམས། རི་རབ་སྒང་ལ་ཡར་འཕགས་པའི་རི་རབ་སྒང་ལ་འདོད་པའི་གནས་གཅིག་ད་དུང་ཡར་བརྒལ་ནས་ཨ་ནི་དགའ་ལྡན་གྱི་གནས་ལ་ཡར་དགའ་ལྡན་གྱི་ཞིང་དེ་ཡོད་པ་དེ་གསལ་བཏབ། ཞིང་ཁམས་ས་གཞི་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་གནས་ན་ནིམ་དང་གཏིང་ན་ཕར་བྱེད་པའི་རྙེད་པ་ལ། མཚོ་དང་རྫིང་བུ་དང་འབབ་ཆུ་དང་བསམ་པ་ཙམ་གྱིས་དགོས་འདོད་ཐམས་ཅད་འབྱུང་བའི། དེ་ནི་མ་ལུང་དེ་དང་འབྲེལ་མི་ར། གཉིས་པ་དངོས་གཞི་ལ། ཚོགས་ཞིང་སྤྱན་འདྲེན་པ་དང་། དེ་ལ་ཚོགས་བསགས་པ་དང་། གསོལ་བ་བཏབ་ནས་ངོ་སྤྲོད་ཆོ་ག་ལ། གནས་དང་པོ་རི་རབ་ཀྱི་སྟེང་དུ་སུམ་ཅུ་རྩ་གསུམ་དང་། དེ་ཡི་སྟེང་གི་ནམ་མཁར་འཐབ་བྲལ། དེ་ཡི་སྟེང་གི་ནམ་མཁར་དགའ་ལྡན་གྱི་ལྷ་གནས་ཡོད་ཅིང་། དགའ་ལྡན་གྱི་བྱིན་གྱིས་མནན་ནས་དྲུང་ལས་དགོན་པ་ལྟར་འཕགས་པའི་ཆར་བྱིན་ཆགས་པ་མགོན་པོ་ཕོ་བྲང་རྒྱལ་མཚན་མཐོན་པོ་དང་། དེ་ཡི་མདུན་དུ་རྗེ་བཙུན་ཆོས་གསུངས་པའི་ཀུན་དགའ་ར་བ་ཡིད་དགའ་ཆོས་འཛིན་ཞེས་བྱ་བ་ཡོད་པར་གསུངས་པས། རང་རི་རབ་ལ་ཁ་ཕྱོགས་པར་མོས་པའི་སྟེང་གི་ནམ་མཁར་རྗེ་བཙུན་གྱི་ཞིང་ཁམས་ས་གཞི་རིན་པོ་ཆེ་སྣ་ཚོགས་ལས་གྲུབ་པ་གནས་ན་ནིམ་དང་གཏིང་ན་ཕར་བྱེད་པའི་རྙེད་པ་ལ། མཚོ་དང་རྫིང་བུ་དང་འབབ་ཆུ་དང་བསམ་པ་ཙམ་གྱིས་ཀྱང་དགོས་འདོད་ཐམས་ཅད་ རང་གི་མདུན་དུ་ཡང་དཔག་བསམ་གྱི་ཤིང་དང་གཞན་ཡང་ཤིང་དང་མེ་ཏོག་གི་ཚལ་ལ་སོགས་པ་ཡིད་ལ་དྲན་པ་ཙམ་གྱིས་ཀྱང་དགའ་བ་སྐྱེ་ནུས་པའི་དབུས་སུ་ཁང་བཟང་རྒྱལ་མཚན་མཐོན་པོ་རིན་པོ་ཆེ་སྣ་ཚོགས་ལས་གྲུབ་ཅིང་ཉི་ཟླ་ཟིལ་གྱིས་གནོན་པ་ལྟ་བུའི་དབུས་སུ་དྲ་བ་རིན་པོ་ཆེའི་དྲ་བ་དང་དྲ་བ་ཕྱེད་པ་དྲིལ་བུ་དང་རྔ་ཡབ་ལ་སོགས་པའི་རྒྱན་དུ་མ་འཕྱང་འཕྲུལ་དུ་གསོལ་བ་དེ་ཡི་མདུན་དུ་ཡིད་དགའ་ཆོས་འཛིན་གྱི་ཀུན་དགའ་ར་བ་གསེར་གྱི་ས་གཞི་ལ་མི་འདུ་ཡ་མི་མང་རིས་སུ་བྲིས་པ་དྲི་ཞིམ་ཞིང་རོ་མངར་བའི་འབྲས་བུ་དང་ལྡན་པའི་ཤིང་དང་ཁ་དོག་ཁྱད་པར་འཕགས་པའི་མེ་ཏོག་ལ་སོགས་པ་ལྟ་བས་མི་ངོམས་པའི་དབུས་སུ་སེང་གེ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་ཡི་ཡངས་ཤིང་རྒྱ་ཆེ་བའི་སྟེང་དུ་བྱམས་པ་མགོན་པོ་སྐུ་མདོག་གསེར་བཙོ་མ་ལྟ་བུ་ཉི་མ་འབུམ་དང་འདྲ་བའི་འོད་ཟེར་ཅན། རིན་པོ་ཆེའི་རྒྱན་དང་ལྷ་རྫས་ཀྱི་དར་གྱི་ན་བཟའ་གསོལ་བ་ཞབས་གཉིས་བཟང་པོའི་འདུག་སྟངས་ཀྱིས་རང་བདག་མེད་ཞལ་རང་ལ་ཕྱོགས་ནས་བཞུགས་པའི་ཐབས་སུ་ཇོ་བོ་ཨ་ཏི་ཤ་དང་རྗེ་ཡབ་སྲས་ལ་སོགས་པ་ཕྱོགས་བཅུ་ན་དུས་སུ་ཕྱོགས་བཅུ་ནས་འདུས་པའི་དག་པའི་འཁོར་ཚོགས་གྲངས་མེད་པས་བསྐོར་བ་གསལ་བཏབ་ནས་རང་ཡང་གནས་དེར་སླེབས་ནས་ཞིང་གི་ཡོན་ཏན་ཐམས་ཅད་མིག་གིས་མཐོང་བ་སྙམ་བྱེད་པ་དང་། རྗེ་བཙུན་གྱི་གསུང་ཆོས་ཀྱི་སྒྲ་རྣ་བས་ལྷང་ལྷང་ཐོས་པའི་མོས་པ་ཤུགས་དྲག་པོ་ཡུན་མི་ཐུང་བ་ཙམ་བྱ་སྟེ། དག་པའི་ཞིང་སྦྱོང་དུ་འགྲོ་བ་དང་ཕྱི་མར་གནས་དེ་སྐྱེ་བའི་བག་ཆགས་འཇོག་པ་སོགས་ཀྱི་དགོས་པ་ཤིན་ཏུ་ཆེ། དེ་ནས་རྗེ་བཙུན་གྱི་ཐུགས་ཀར་གསེར་གྱི་བསྟན་པ་མཆེད་པ་ལྟ་བུ། གསེར་གྱི་བསྟན་པ་མཆེད་པ་ལྟ་བུ་ལ་དཔལ་གྱི་བེའུ་དྲ་མིག་ཁྲ་སིམ་པའི་དབུས་སུ་སྤྲིན་དཀར་པོ་ལྡིང་བའི་སྟེང་ན་རྗེ་བཙུན་བླ་མ་སྐུ་མདོག་དཀར་ལ་དམར་བའི་མདངས་ཆགས་པ་ཕྱག་གཉིས་ཐུགས་ཀར་ཆོས་འཁོར་གྱི་ཕྱག་རྒྱ་མཛད་པ་ལས་གཡས་གཡོན་དུ་གྱེས་པའི་ཨུཏྤ་ལའི་འདབ་མ་གཉིས་ཀྱི་ཐད་སོ་སོར་གནས་པའི་གཡས་སྟེང་ནས་ཤེས་རབ་ཀྱི་རལ་གྲི་དང་གཡོན་སྟེང་ནས་ཤིང་གི་གླེགས་བམ་བསྣམས་པ། དབུ་ལ་གསེར་མདོག་གི་པད་ཞྭ་དང་སྐུ་ལ་ཆོས་གོས་རྣམ་གསུམ་གསོལ་བ་ཞབས་ཀྱི་སྐྱིལ་ཀྲུང་གིས་བཞུགས་པའི་གཡས་ཕྱོགས་རྒྱལ་ཚབ་ཐམས་ཅད་མཁྱེན་པ་དབུ་ཅུང་ཟད་དུད་པའི་རྣམ་པ་དང་། གཡོན་ཕྱོགས་མཁས་གྲུབ་ཐམས་ཅད་མཁྱེན་པ་སྐུ་ཅུང་ཟད་འགྱིང་བ་ལྟ་བུ་གཉིས་ཀའང་སྐུ་མདོག་དང་ན་བཟའ་སོགས་གཙོ་དང་འདྲ་བ་ལ་ཕྱག་གཡས་ཆོས་འཆད་དང་གཡོན་པས་མཉམ་བཞག་གི་ན་གླེགས་བམ་བསྣམས་པ་ཞབས་ཀྱི་སྐྱིལ་མོ་ཀྲུང་གིས་བཞུགས་པ་གསུམ་གསལ་ལེ་བར་བཏབ་ཅིང་། གཞན་ཡང་བྱམས་མགོན་གྱི་ཐུགས་ཀ་ནས་འོད་ཟེར་གྱི་སྣེ་ལ་གང་འདུལ་གྱི་སྤྲུལ་པ་མུ་མེད་དུ་འཕྲོ་བ་དང་སྡུད་པར་མཛད་པར་བསམ། དེ་ནས་རྗེ་བླ་མ་ལ་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་དད་གུས་ཆེན་པོའི་སྒོ་ནས་བདག་གི་མགོན་སྐྱབས་དང་དཔུང་གཉེན་གྱི་སླད་དུ་འདིར་གཤེགས་ན་ཅི་མ་རུང་སྙམ་པའི་འདུན་ཕྱག་འོས། དགའ་ལྡན་ལ་མི་འགྱུར་དང་ནི་ར་གོ་རི་བོར་ཆུ་ནི་ཆུ་ཡི་རྒྱལ་པོ་ཀུན་ཀྱང་རོ་དང་བཅས་པ་ནི་ཞི་བའི་སྤྱན་དྲངས་པ་བྱམས་མགོན་གྱི་ཐུགས་ཀ་ནས་སྤྲིན་དཀར་པོ་དར་དཀར་དཔྱངས་པ་འདྲ་བའི་སྣེར་རྗེ་ཡབ་སྲས་གསུམ་བཞུགས། རང་གི་མདུན་ཐད་ཀར་གྱིས་བྱོན་པའི་ཐོག་ཏུ་བླ་མ་ཡི་དམ་སེམས་དཔའ་བོ་སྐུ་མདུན་བྱོན་སོང་བའི་ཚོགས་རྣམས་ཀྱིས་བསྐོར་བ་ཁྲོམ་ཚོགས་ལྟ་བུའམ་ཡང་ན་རྗེ་ཡབ་སྲས་གསུམ་པོ་སྐྱབས་གནས་ཀུན་གྱི་བདག་ཉིད་དུ་མོས་པས་ཀྱང་ཆོག་སྟེ། ཕྱི་མ་ཀུན་འདུས་ནོར་བུའི་ལུགས་སོ། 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 དགའ་ལྡན་གྱི་གནས་ནས་སྤྱན་དྲངས་པ་ཡིན་ཙང་། དགའ་ལྡན་གྱི་གནས་ཡི་ཚུལ་དེ་ཚོ་གསལ་བཏབ་ཡག་དང་། དེ་ལ་ཡང་རྗེ་བཙུན་བྱམས་པ་མགོན་པོ་ཇི་ལྟར་བཞུགས་པ་དང་། རྗེ་བཙུན་བྱམས་པ་མགོན་པོའི་འཁོར་ལ་ཡང་ཇོ་བོ་རྗེ་དཔལ་ལྡན་ཤཱཀྱ་དང་རྗེ་ཙོང་ཁ་པ་ལ་སོགས་པ་ལྷ་ཡི་བུའི་རྣམ་པར། སངས་རྒྱས་ཞིང་རབ་འབྱམས་ནས་ཡོང་བའི་ཨ་ནི་འཁོར་བྱང་སེམས་དཔའ་དཔག་ཏུ་མེད་པས་བསྐོར་ཡོད་པ། འོ་དེ་འདྲའི་དྲན་པ་ཡིན་ན། ཞིང་དག་སྦྱོང་བའི་དགོས་པ་ཡོད་པ་དང་། ཨ་ནི་མ་འོངས་པ་ལ་ཡང་སྐྱེ་བ་ཕྱི་མ་དགའ་ལྡན་སྐྱེ་བའི་སྨོན་ལམ་འགྲུབ་ཡ་ལ་སོགས་པ་འོ་ཚོ་གསུངས་འདུག་ཨང་། བྱས་ཙང་དགའ་ལྡན་གྱི་ཞིང་བཀོད་པ་དེ་དེ་ནང་ལ་གསལ་པོ་བྱས་གསུངས་ཡོད་རེད། ད་ཕལ་ཆེར་དེ་རིང་དངོས་གཞི་དེ་ཚར་ས་ནི་མ་རེད་འདུག་བཞག་བཞག་ན། ད་བཞི་པ་གཉིས་པའི་ཚུལ་རབ་དེ། བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མ་གྲགས་པ། སྲད་རྒྱུད་ཀྱི་བླ་མའི་རྣལ་འབྱོར་འདི་བྱིན་རླབས་ཀྱི་ཚན་ཁ་ཤིན་ཏུ་ཆེ་བ་གསུངས་པ་ཡིན་ཙང་། འདི་ང་རང་ཚོ་ངེས་པར་དུ་ཉམས་སུ་ལེན་དགོས་པ་བྱེད། ད་ཉམས་སུ་ལེན་པའི་རིམ་པ་དེ་ལ་ཡང་སྔོན་འགྲོ་དངོས་གཞི་རྗེས་ཀྱི་རིམ་པ་གསུམ་ཡོད་པའི་ནང་ནས། ཨ་ནི་དང་པོ་དེ་ལ་ཡང་གནས་ཁང་ཕྱི་རོལ་གྱི་ཚུལ་རབ་དེ་གཙང་ཞིང་ཡིད་དུ་འོང་བའི་གནས་སུ། ཨ་ནི་དཀོན་མཆོག་སྤྱི་དང་རྗེས་ཀྱི་མགྲོན་པོ་སྐོར་གང་ཡང་རུང་བཞུགས་པའི་སྤྱན་སྔར་ལ་ཡང་མཆོད་པ་བཤམས་ཡ་དེ་ཚོ་བྱེད། ད་དེ་གི་བརྗོད་བྱ་དང་པོ་གཉིས་པ་ཚོ་འདུག་སེ་འགྲོ་ཡ་བྱེད། དེ་ནས་རང་ཉིད་སྟན་བདེ་བ་ལ་འཁོད་ནས། ཀུན་སློང་ལ་བརྟག་དཔྱད་བྱེད། ཀུན་སློང་ག་འདྲས་ཅིག་གིས་ བླ་མའི་རྣལ་འབྱོར་འདི་སྒོམ་པ་ལ་འཇུག་གི་འདུག་དེ་བལྟས་ནས། བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པ་ཅིག་ཡོད་པ་ཡིན་ན། ཨ་ནི་དགའ་བ་སྒོམ། ད་ཐར་པ་དོན་གཉེར་ཙམ་གྱི་ཡིན་པ་ཡིན་ན་ཡང་དེ་མི་འགྲིག་པ་རེད། ཐམས་ཅད་པ་དོན་གྱི་བློ་གསར་དུ་བཅོས། ད་ཕྱི་མ་དོན་གཉེར་ཙམ་ཞིག་ཡིན་པ་ཡིན་ན་དེ་མ་འགྲིག་པ་བྱེད། བྱང་ཆུབ་སེམས་བཅོས་མ་སེམས་གསོས་དང་བཅོས་དགོས་བྱེད། ད་ཚེ་འདི་སྣང་གི་བདེ་སྐྱིད་ཀྱི་ཆེད་དུ། ལྷག་པར་དུ་བླ་མའི་རྣལ་འབྱོར་གྱི་སྒོ་ནས་མ་འདིའི་ཕན་ཡོན་གསུངས་པའི་སྐབས་ལ་ཡང་། པི་ཧར་ལ་སོགས་པའི་བརྒྱད་སྟོང་འགོག་པ་ལ་མཆོག་ཏུ་བསྔགས་པ་ཡིན་ཙང་། ཨ་ནི་ཚེ་འདིའི་གདོན་བགེགས་འགོག་ཡ་དང་ན་ཚ་དྲག་ཡ་དེ་འདྲའི་གི་ཆེད་དུ་ཡང་འདོན་སྲིད་པ་རེད། གལ་སྲིད་དེ་འདྲའི་ཀུན་སློང་ཡོད་པ་ཡིན་ན་ཀུན་སློང་ཆེད་དུ་བཅོས། འོ་འདུག་བྱས་ནས་དེ་ནི་དལ་འབྱོར་དོན་ཆེན་རྙེད་དཀའ་ནས་བཟུང་སྟེ་བྱང་ཆུབ་སེམས་བར་དུ། ལམ་གྱི་རིམ་པའི་བཤར་སྒོམ་མདོར་བསྡུས་ཤིག་བྱས། ཨ་ནི་དེའི་རྗེས་ལ། སྐྱབས་གནས། དེའི་རྗེས་ལ་ཡ་དེ་ནི་སྐྱབས་ཡུལ་གསལ་བཏབ། སྐྱབས་ཡུལ་གསལ་བཏབ་ཚུལ་དེ། དངོས་གཞིའི་ཚོགས་ཞིང་དང་འདྲ་བ་རེད་པ་བྱས། པདྨའི་སྡོང་པོའི་སྟེང་དུ་རྗེ་ཡབ་སྲས་གསུམ། ཨ་ནི་དེའི་མཐའ་སྐོར་ལ་ཡ། དངོས་བརྒྱུད་ཀྱི་བླ་མ། ཡི་དམ་སངས་རྒྱས་བྱང་སེམས། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ། བཞུགས་ཡོད་པ་བྱས། ནི། དེ་དག་གི་སྐྱབས་གསུམ་གྱི་སྐུ་གསུམ་གྱི་ཡོན་ཏན་དེ་ཚོ་དྲན། ཨ་ནི་རང་གི་མཐའ་སྐོར་ལ་ཡ་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་མིའི་ཤ་ཚུགས་སུ་ཡོད་བསམ་པ་བྱས། ཨ་ནི་དེ་ཚོ་ཚང་མས་སྐྱབས་འགྲོའི་རྒྱུ་འཇིགས་པ་དང་ཡིད་ཆེས་གཉིས་པོ་དེ་ཡག་པོ་ཞིག་གསལ་བཏབ་པའི་ཐོག་ནས། དེ་ནས་འདི་ནང་ལ་ཡོད་པ་ནང་བཞིན་བྱས་ན་འགྲིག་གི་འདུག་ནམ་རྒྱུན་ཆ་རྐྱེན་སོ་སོས་ག་རེ་འདོན་གྱི་ཡོད་ནའི་སྐྱབས་འགྲོ་དེ་དེ་བྱས་འདི་ནང་ལ་ཡོད་པ་ནང་བཞིན་བྱས་པ་ཡིན་ན། བདག་དང་འགྲོ་བ་ནམ་མཁའི་མཐའ་མཉམ་པའི་སེམས་ཅན་དུས་འདི་ནས་བཟུང་ནས་དུས་མྱུར་བར་ཇི་སྲིད་བར་དུ་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། ཚིག་དེ་ཆ་ཚང་སྐྱོར་ཡིན་ན་ཡག་པོ་ཡོད་རེད། གང་ཡིན་ཟེར་ན། དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ། དུས་ངེས་པར་བྱེད་པ་དེས། ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་སྐྱབས་འགྲོ་རང་ངོ་བོ་ལ་འགྲོ་ཡ་ཅིག་རེད། ཨ་ནི་རང་གཅིག་པ་མ་ཡིན་པའི་འགྲོ་བ་ནམ་མཁའི་མཐའ་མཉམ་པ་བྱས། ཨ་ནི་དུས་འདི་ནས་བྱང་ཆུབ་སྙིང་པོ་ལ་མཆིས་བར་དུ་འོ་དེ་གིས་དེ་བཞིན་མ་མི་སྐྱབས་འགྲོའི་ངོ་བོར་འགྲོ་ཡ་ཅིག་རེད། དེ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དམ་པའི་ཆོས་འཕགས་པའི་དགེ་འདུན་བཅས་ལ་སྐྱབས་སུ་མཆི་ཡ་བྱས། ད་སྐྱབས་འགྲོ་གྲངས་བསགས་བྱེད་པའི་སྐབས་ལ་སོ་སོའི་བསགས་ནས་ཡག་ཡོད་རེད། ནམ་རྒྱུན་མཉམ་དུ་ལ་ཡ་ཚར་གསུམ་ཚར་བདུན་གར་འདམ་གྱི་ནས་འདི་བྱས། ཨ་ནི་དེའི་སྐབས་ལ་སྐྱབས་ཡུལ་ནས་བདུད་རྩི་འབེབས་སྦྱང་བྱེད་ཡ་དེ་ཚོ་སྦྱོར་ཆོས་ནས་ཚུར་བཀབ་ཆོག་གི་རེད། གཅིག་པ་རེད། ག་འདྲས་ཅིག་དགོངས་པ་ཡིན་ནའི། ཨ་ནི་དེའི་རྗེས་ལ་སེམས་ཅན་ཐམས་ཅད་མ་ཡེངས་པ་དང་དྲིན་དྲན་པའི་བློ་སྔོན་དུ་བཏང་། ཨ་ནི་དེ་དག་གི་དོན་སྒྲུབ་པའི་ཁུར་དེ་ང་རང་ལ་འབབ་ཀྱི་ཡོད་བསམ་པའི་མན་ངག་རྒྱུ་འབྲས་བདུན་གྱི་དམིགས་རྣམ་དེ་ཚོ་ཆ་ཚང་བ་ཞིག་བསྐྱངས། ཨ་ནི་དེ་ལ་བརྟེན་ནས་ད་སེམས་ཅན་དག་གི་དོན་སྒྲུབ་པ་ལ་ཡང་སངས་རྒྱས་ཀྱི་གོ་འཕང་མ་ཐོབ་ན་སྒྲུབ་མི་ནུས་པར་མཐོང་ནས་བྱང་ཆུབ་དོན་གཉེར་གྱི་འདུན་པ་བསྐྱེད། འོ་འདུག་བྱས་འདི་ནི་སངས་རྒྱས་ཆོས་ཚོགས་མ་ལན་གསུམ་འདོན་གྱི་ཡིན་ནའི་རེད། དེ་ནས་ཁྱད་པར་སེམས་ཀྱི་སེམས་མྱུར་བ་མྱུར་བར་ཟེར་ཡ་དེ་འདྲ་འདོན་གྱི་ཡིན་ནའི་རེད། འདུག་སེ་བྱས་ནས་སེམས་བསྐྱེད་དེ་བྱས། ཨ་ནི་དེའི་སེམས་བསྐྱེད་ཀྱི་རྗེས་ལ་ཡང་ཚད་མེད་བཞི་དེ་ཚད་མེད་བཞི་ལྡན་གྱི་ངོ་བོ་ལས། ད་ག་ནང་བཞིན་བྱས་ནས་འདི་གི་ནང་ལ་གོ་རིམ་ཡོད་པ་ནང་བཞིན་བྱས་པ་ཡིན་ནའི་མི་ཆོག་པ་དེ་ཡོད་མ་རེད། ཡིན་ནའི་གོ་རིམ་དེ་བཏང་སྙོམས་ངན་བྱས་པ་ཡིན་ན། དངོས་གནས་ད་བློ་སྦྱང་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན། བློ་སྦྱང་པའི་རིམ་པ་དེ་དེ་ཐུགས་ཐག་བདེ་བ་ཡོད་པ་ཡིན་ཙང་། སྦྱོར་ཆོས་ནང་ལ་ཡོད་པ་ནང་བཞིན་བཏང་སྙོམས་ངན་ལ་བྱས། ཨ་ནི་དགའ་བ་ཚད་མེད་མཐའ་ལ་བྱས་པ་ཡིན་ན་ཐུགས་ཐག་བདེ་བ་ཡོད་རེད། འདུག་བྱས་ནས་སྔོན་འགྲོའི་རིམ་པ་དེ་འདྲ་བྱས།